གོས་ཟིན་གྱི་མཚམས་དེ། ད་བདེན་བཞི་གི་མཚན་ཉིད་ཁ་ཅིག་གསུམ་པ་དེ་རེད་འདུག་བ། ཡང་ཁ་ཅིག་རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་སྡུག་བསྔལ་གྱི་བདེན་པའི་མཚན་ཉིད། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཀྱི་ཕུང་པོ་དེ་ཀུན་འབྱུང་བདེན་པའི་མཚན་ཉིད་ཟེར། ད་དང་པོ་དེ་མི་འཐད་པར་ཐལ། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་དེ་མཚན་ཉིད་དེ་ཡིན་པ་གང་ཞིག་རྩོད་བྱ་དེ་མ་ཡིན་པའི་ཕྱིར། དང་པོ་དེར་ཐལ། དེ་ཡི་གཟུགས་ཕུང་དེ་དེ་ཡིན་པ་གང་ཞིག་དེ་གཉིས་ཀྱི་དངོས་རྒྱུ་དོན་གཅིག་པའི་ཕྱིར། ཕྱི་མ་དེར་ཐལ། དེ་དགྲ་བཅོམ་པ་ཡིན་པའི་ཕྱིར། ད་མཚན་ཉིད་མི་འཐད་པའི་ཐལ་བ་ག་འདྲ་བཏང་བ་རེད་ཟེར་ན། རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་ཁྱབ་ཀྱི་མ་རེད་ཟེར་ད། རེད་སོང་། མཚན་ཉིད་དེ་ཡིན་ན་རྩོད་བྱ་དེ་ཡིན་པས་མ་ཁྱབ་ཟེར། ཞོག་ཟེར་ན། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་དེ་ཆོས་ཅན། ཆོས་ཅན་དེ་ཡག་པོ་ངེས་དགོས་འདུག་བ། ལྷག་བཅས་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་པ་དེ་ཆོས་ཅན། མཚན་ཉིད་དེ་ཡིན་པར་ཐལ། འདོད་ཅེ་ན། མཚན་ཉིད་དེ་ཡིན་པ་གང་ཞིག་མཚོན་བྱ་དེ་མ་ཡིན་པའི་ཕྱིར་ཟེར་གྱི་འདུག་བ། མཚན་ཉིད་དེ་ཡིན་པར་ཐལ་ཟེར་ད་ལྷག་བཅས་དགྲ་བཅོམ་པ་དེ་ཆོས་ཅན། ཡ་རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་ཟག་བཅས་ཀྱི་ཕུང་པོ་ཡིན་པར་ཐལ། འདོད། ཡིན་ཏེ། དང་པོ་དེར་ཐལ་ཟེར་ཏེ། རྟགས་ག་རེ་བཀོད་སོང་། ལྷག་བཅས་མྱང་འདས་གནས་པའི་ཉན་ཐོས་དགྲ་བཅོམ་པ་གི་གཟུགས་ཕུང་དེ། རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་ཆགས་བསྡད་ཡོད་རེད། ཨོ་བྱས་ཙང་ལྷག་བཅས་དགྲ་བཅོམ་པ་གི་གཟུགས་ཕུང་དེ། རང་རྒྱུ་ལས་ཉོན་གྱི་འབྲས་བུ་ཟག་བཅས་ཕུང་པོ་ཡིན་པའི་ཕྱིར་རྟགས་དེ་བཀོད་དགོས་རོ། ལྷག་བཅས་དགྲ་བཅོམ་པ་གི་གཟུགས་ཕུང་དེ། རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་ཡིན་ན། ལྷག་བཅས་དགྲ་བཅོམ་པ་དེ། རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་ཟག་བཅས་ཕུང་པོ་ཡིན་པས་ཁྱབ་ཐལ། འདོད་ཟེར་བ་འདུག་ཨ་ནི་འོ་ན་ལྷག་བཅས་དགྲ་བཅོམ་པ་གི་གཟུགས་ཕུང་དེ། རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་པའི་ཟག་བཅས་ཀྱི་ཕུང་པོ་ཡིན་ན། ལྷག་བཅས་དགྲ་བཅོམ་པ། རང་རྒྱུ་ལས་ཉོན་གྱི་འབྲས་བུ་གྱུར་ཟག་བཅས་ཕུང་པོ་ཡིན་དགོས་ཡ་ག་རེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དེ་གཉིས་དངོས་རྒྱུ་དོན་གཅིག་པའི་རྟགས་དེ་བཀོད་རེད། ལྷག་བཅས་དགྲ་བཅོམ་པ་གི་གཟུགས་ཕུང་དང་། ལྷག་བཅས་དགྲ་བཅོམ་པ་གཉིས་དངོས་རྒྱུ་དོན་གཅིག་པའི་ཕྱིར། ད་འདིར་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ད་ལྷག་བཅས་དགྲ་བཅོམ་པ་གི་གཟུགས་ཕུང་དང་། ལྷག་བཅས་དགྲ་བཅོམ་པ་གཉིས་ཆོས་ཅན། དངོས་རྒྱུ་དོན་གཅིག་ཡིན་པར་ཐལ། འདོད་ཟེར་ན་ལྷག་བཅས་དགྲ་བཅོམ་པ་གི་དངོས་རྒྱུ་ཡིན་ན་ལབ་དུས་ཡ། རེད་བ། ལྷག་བཅས་དགྲ་བཅོམ་པ་གི་གཟུགས་ཕུང་གི་དངོས་རྒྱུ་ཡིན་པས་ཁྱབ་ཐལ། ཁྱབ་ལབ་སོང་ན། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡོད་རེད་བ། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཆོས་ཅན། ལྷག་བཅས་དགྲ་བཅོམ་པའི་གི་གཟུགས་ཕུང་གི་དངོས་རྒྱུ་ཡིན་པར་ཐལ། ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པ་གི་དངོས་རྒྱུ་ཡིན་པའི་ཕྱིར། ལན་ག་རེ་བརྒྱབ། དོན་གཅིག་ལ་ཁྱབ་པ་མེད་ངེས་ཀྱི་དོན་སྤྱི་ཡོད་པར་ཐལ། དོན་གཅིག་ལ་ཁྱབ་པ་མེད་ངེས་ཀྱི་དོན་སྤྱི་ཡོད་པར་ཐལ། ཁྱབ་པ་མེད་པའི་ཕྱིར། ག་རེ་ཟེར། ག་རེ་ལ་ཡིན། དངོས་རྒྱུ་དོན་གཅིག་ལབ་ཡ་དེ་དངོས་རྒྱུ་དོན་གཅིག་མ་རེད་ཟེར་གྱི་ཡོད་རེད་ཟེར། དཔེ་ཆ་ཟེར་ན་འདྲ་བའི་གསུང་ཁས་མ་ལེན་རོགས། དེ་འདྲ་ལབ་ཡ་ཡོད་མ་རེད། ཧ་གོ་སོང་། ཨ་ལས་ཕར་དཔེ་ཆ་ནང་ལ་ཕར་ལབ་མཁན་དེ་ག་རེ་ལབ་ཕར་ལབ་ཐུབ་པ་བྱེད་དགོས་རོགས། དཔེ་ཆ་ལབ་མཁན་དེ་བུ་ཆོས་ལོ་ལབ་དེ་འདི་ནི་ག་རེ་ཟེར་དགོས་རེད་དེ་ནི། ཨ་ནི་དཔེ་ཆ་བལྟས་ནས་ག་རེ་བྱེད་དེ་དཔེ་ཆ་མ་བལྟས་ན་ཡག་གི་རེད་དེ། བྱས་ཙང་པཎ་ཆེན་གྱི་གསུང་ནང་ལོགས་ལ་ཡང་རྒྱུ་མཚན་དེ་བཀོད་འདུག་ཨ་ནི་ལྷག་བཅས་དགྲ་བཅོམ་པའི་གི་གཟུགས་ཕུང་དེ། ལྷག་བཅས་དགྲ་བཅོམ་པ་རང་རྒྱུ་ལས་ཉོན་གྱི་འབྲས་བུ་ཟག་བཅས་ཕུང་པོ་ཡིན་ཏེ། རྟགས་ག་རེ་བཀོད་ཟེར་ན། དེའི་གཟུགས་ཕུང་དེ་དེ་ཡིན་པ་གང་ཞིག་དེ་གཉིས་དངོས་རྒྱུ་དོན་གཅིག་པས་ཟེར་ན། རྟགས་དེ་ལ་རྟགས་མ་གྲུབ་པར་ཐལ། རྟགས་མ་གྲུབ་མཁན་ཞིག་བཀོད་དེ་ཡིན་པར་ཐལ། ད་ལྟར་སྣང་གཅིག་གིས་སྒྲུབ་དེ་ཡིན་པར་ཐལ། ཡང་ན་དངོས་རྒྱུ་ཡིན་པས་ཁྱབ་ཟེར་ན་དངོས་རྒྱུ་དོན་གཅིག་ཡིན་ཟེར་ན་ཁྱོད་ག་རེ་བཏང་རྒྱུ་ཡ། ལྷག་བཅས་དགྲ་བཅོམ་པའི་གི་གཟུགས་ཕུང་དང་ལྷག་བཅས་དགྲ་བཅོམ་པ་གཉིས་དངོས་རྒྱུ་དོན་གཅིག་ཡིན་ཟེར་ན། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་ན་ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་དངོས་རྒྱུ་ཡིན་པས་ཁྱབ། ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་དངོས་རྒྱུ་ཡིན་ན་ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་པས་ཁྱབ་ཟེར་ན་གནོད་བྱེད་ག་རེ་བཏང་ཡ་ཡོད། ཁྱོད་ཀྱིས་བཏང་དང་། ཡ། ཆོས་ཅན་ག་རེ་འཕང་ཡ་ཡོད། ཆོས་ཅན་འཕང་ཡ་ཡོད་པས། ཡ། དངོས་རྒྱུ་དོན་གཅིག་ཡིན་ཟེར་ན་ནི་ག་རེ་སྐྱོན་འདུག་ཡ། ངས་ནི་དངོས་རྒྱུ་དོན་གཅིག་ཡིན་ཟེར་གི་ཡོད། དཔེ་ཅན་གསུངས་འདུག་ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་དངོས་རྒྱུ་ཡིན་ན་ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་པས་ཁྱབ། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ། ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་དངོས་རྒྱུ་ཡིན་པས་ཁྱབ་ཟེར་ན་ག་རེ་ཆོས་ཅན་སྤང་ཡང་འདུག་རྟགས་གསལ་བཏང་ཡོད་པས། བྱས་ཙང་ཨ་ལས་དང་པོ། ག་རེ་ཟེར་བ་རེད། ཅེས་ལུང་བསྟན་གྱིས་བཞག་པ་ལ་དང་པོ་འདི་གི་གནོད་བྱེད་དག་དགོས་རེད། ཡང་མིན་ན། སྔོན་འགྲོ་ག་རེ་དགོས་རེད། དངོས་རྒྱུ་དོན་བྱེད་མ་ཡིན། དངོས་རྒྱུ་དོན་བྱེད་མ་ཡིན་པ་ག་འདྲ་ཟེར་རེད་ཡ། ཁྱབ་པ་ག་རེ་ངེས་ཀྱི་མི་འདུག་དང་པོ་དེ་མ་ངེས་པ་གི་ཡང་མིན་སོ་སོ་ཞིག་ལབ་རྒྱུ་ཡོད་དགོས་རེད། རེད་བ། ལབ་རྒྱུ་མེད་ན་དངོས་རྒྱུ་དོན་བྱེད་མ་ཡིན་ཟེར་ནས། ག་རེ་དང་ཚོང་ཁྱོད་རང་ལུང་བསྟན་ལ་སྦྱར་ཡ་བྱེད་ཀྱི་འདུག་ལུང་བསྟན་ག་རེ་བཞག་དགོས་ཡ། ཨ་ནི། ཅེས་དེ་ག་རེ་ལབ་དགོས་རེད་ཅེས་ཟེར་མ་ལབ་སྟངས་ཤེས་དགོས་རེད་དེ། རྒན་གྱི་བློ་གསལ་དགའ་བྱེད་ནི་ཅེས་ལབ་ཡིན་གསུངས་ཡོད་རེད་བ། རྒན་གྱི་ལབ་སྟངས་ག་འདྲ་ཞིག་ལབ་དགོས་ཡོད་རེད། ཨ་ནི་མ་བྱས་མཁན་ག་རེ་བཞག་བཞག་དགྲ་བཅོམ་པ་དེ་གི་ཐེག་ཆེན་གྱི་ལས་དེ་ཕུང་པོ་ལས་རེག་པར་བྱེད་ཡོད་མ་རེད། མེད། དངོས་རྒྱུ་དོན་བྱེད་མ་ཡིན་ན་མ་བྱས་མཁན་མི་ག་རེ་བཞག་འདུག་མ་བྱས་མཁན་ཧ་གོ་སོང་། ཧ་གོ་སོང་། མེད། དངོས་རྒྱུ་དོན་བྱེད་མ་ཡིན་ན་ཁྱབ་པ་དགོས་ཆེད་མ་ངེས་ཀྱི་བཞག་དགོས་རེད་བ། བཞག་ཡ་ཡོད་པས། མིན་བྱས་ན་དེ་ལབ་ཡ་ཡོད་མ་རེད་ཅེས་ཏེ། ཁྱབ་ལབ་དང་པོ་ཁྱབ་ལ་ཁྱབ་གནོད་བྱེད་ག་རེ་འདུག་བེ་ཤིང་སོ་ན་བྲལ་བའི་ཁྱབ་གསུངས་ཡོད་རེད་བ། ཁྱབ་ལབ་སོང་ན། དེ་ལ་གནོད་བྱེད་ག་རེ་བཏང་གི་འདུག་དེ་དང་པོ་ཧ་གོ་དགོས་རེད། གནོད་བྱེད་བཏང་ནས་གནོད་བྱེད་བཟོ་གི་ཡོད་ན། ཨ་ནི་གཞི་ནས་མ་ཁྱབ་ལབ་ན་འགྲིག་གི་རེད། ཨ་ལས་བྱས་ཙང་མ་ཁྱབ་པ་ལབ་ཡ་མི་འདུག་དོན་བྱེད་མ་ཡིན་ན་ཁྱབ་པ་དགོས་ཆེད་ག་རེ་མ་ངེས་ཟེར་ན། ལབ་ཡ་གང་ཡང་མི་འདུག་དེ། འོ་འདུག་སེ། དེ་འདྲ་བྱས་ནས་ང་ཚོ་དཔེ་ཆ་དེ་ཁོ་ངོ་མ་པེ་ཅིང་གི་གསུང་ངོ་མ་དེ་གི་ནང་ལོགས་ནང་དོན་དེ་ཤེས་ཐུབ་ཀྱི་ཡོད་མ་རེད། བྱས་ན་མ་ཁྱབ་ན་མ་ཁྱབ་ཡ་གི་ག་རེ་རེད། རིགས་པ་ག་རེ་ཡོད། ལུང་ག་རེ་དང་འགལ་འགྲོ་གི་འདུག་རེད་བ། ལྷག་བཅས་དགྲ་བཅོམ་པ་གཟུགས་ཕུང་དངོས་རྒྱུ་ཡིན་ན་ཕར་མ་ཁྱབ་ལབ་ཀྱི་ཡིན་ན་ཕར་མ་ཁྱབ་ཀྱི་མུ་ག་རེ་འདུག་རིགས་པ་ག་རེ་ཡོད། དེ་ག་ལ་རྒྱབ་རྟེན་གྱི་ལུང་ག་རེ་ཡོད། ཡང་ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་ན་གཟུགས་ཕུང་དེའི་དངོས་རྒྱུ་ཡིན་པས་མ་ཁྱབ་ལབ་ན་མ་ཁྱབ་ཀྱི་མུ་ག་རེ་ཡོད། རེད་བ། དེ་ལ་ཡང་རིགས་པ་ག་རེ་ཡོད། ལུང་ག་རེ་ཡོད། དང་པོ་དེ་མགོ་ཚོས་དགོས་རེད། ད་ཡོད་ཞུ་ཡ་དུས་ཚོད་འཕྲོ་བརླག་རེད། འོ་འདི་ལ་རྟགས་གསལ་གཏོང་རྒྱུ་ཡོད་རེད་ད། དོགས་གཅོད་ག་རེ་བྱེད་ཀྱི་རེད་ཟེར་ན་ངས་ད་ནི་ད་གིན་དོགས་གཅོད་བྱེད་ཀྱི་འདུག་བྱེད་དུས་ག་ལ་བ་དོགས་གཅོད་རེ་ཉན་གྱི་མི་འདུག་བ། འོ་འདིར་བྱས་ན་ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་ན། ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་དངོས་རྒྱུ་ཡིན་པས་ཁྱབ་ལབ་ན། ག་རེ་བཏང་བསྡད་ཀྱི་རེད་ཟེར་ན་བྱས་ན་ད་ལྟ་ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་ཆོས་ཅན་ཡིན་ཟེར་གྱི་རེད། ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་དངོས་རྒྱུ་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་པའི་ཕྱིར། ཁོ་སྐད་ཅིག་གཉིས་པ་ལྷག་བཅས་དགྲ་བཅོམ་པ་ཐོབ་རེད་བ། བྱས་ཙང་ད་ལྟ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ད་ལྟ་འོ་འདུག་སེ་རེད། ག་རེ་ཟེར་དགོས་རེད། བར་ཆད་མེད་ལམ་རེད་བ། བྱས་ཙང་དེའི་སྐད་ཅིག་གཉིས་པ་ལ་ག་རེ་རེད། དགྲ་བཅོམ་པའི་འབྲས་བུ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ག་རེད། དེ་ལྷག་བཅས་དགྲ་བཅོམ་པའི་འབྲས་བུ་ཐོབ་གི་རེད་བ། བྱས་ཙང་དེ་ཡིན་སོང་ན་དེ་འདྲའི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཆོས་ཅན། ཨ་ནི། ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་གི་དངོས་རྒྱུ་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་པའི་ཕྱིར། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་སྒོམ་ལམ་རྣམ་གྲོལ་ལམ་ཟེར་དགོས་རེད། ད་སྒོམ་ལམ་རྣམ་གྲོལ་ལམ་ཟེར་ཡ་ཡོད་མ་རེད། ག་རེ་ཟེར་མི་སློབ་པའི་རྣམ་གྲོལ་ལམ། རྣམ་གྲོལ་ལམ་ཡོད་རེད་བ། དགྲ་བཅོམ་པའི་འབྲས་བུ་ཐོབ་པའི་རྣམ་གྲོལ་ལམ་ཅིག་ཨ་ཡོད་རེད། ཨོ་དེ་རྣམ་གྲོལ་ལམ་དེ་གི་ཨ་ནི་དངོས་རྒྱུ་ཡིན་པའི་ཕྱིར། དེ་གཏོང་དགོས་རེད་ད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པ་དེའི་རྒྱུད་ཀྱི་རྣམ་གྲོལ་ལམ་གྱི་དངོས་རྒྱུ་ཡིན་པའི་ཕྱིར། འོ་དེར་ཐལ། ཁྱབ་པ་མེད་ལབ་ན། ཨ་ནི་ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་གཟུགས་ཕུང་གི་དངོས་རྒྱུ་ཡིན། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་མི་དགོས་པར་ཐལ། མཚུངས་པའི་ཕྱིར། འོ་དེ་རེད། ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་དངོས་རྒྱུ་ཡིན་ན། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་དགོས་ཀྱི་ཡོད་ན་ད་དེ་དགོས་གསུངས་པ་རེད་བ། ལྷག་བཅས་དགྲ་བཅོམ་པའི་རྒྱུད་ཀྱི་མཚན་གཞི་ཡི་རྣམ་པར་ཤེས་པའི་དངོས་རྒྱུ་ཡིན་ན་ཡང་ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་དགོས་པར་ཐལ། མཚུངས་པའི་ཕྱིར། དགོས་ན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཆོས་ཅན། ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཆོས་ཅན། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་པར་ཐལ། ཡིན་པ་ལྷག་བཅས་དགྲ་བཅོམ་པ་དེའི་རྒྱུད་ཀྱི། འོ་ད། རྣམ་གྲོལ་ལམ་ཟེར་ན་མི་འདུག་མཚན་གཞིའི་རྣམ་པར་ཤེས་པ་དེ་ཡོད་རེད་བ། རྣམ་གྲོལ་ལམ་དེའི་དངོས་རྒྱུ་ཡིན་པའི་ཕྱིར། ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་ཟེར་ན། ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལྷག་བཅས་དགྲ་བཅོམ་པའི་རྒྱུད་གཟུགས་ཕུང་དངོས་རྒྱུ་ཡིན་པར་ཐལ། འདོད་ཟེར་ན་དེ་མ་ཡིན་པར་ཐལ་ཁོ། ཨ་ནི། སྲིད་པའི་རྒྱུ་མི་བྱེད་པའི་ཕྱིར། སྲིད་པ་འཁོར་བ་གི་རྒྱུ་མི་བྱེད་པའི་ཕྱིར། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ། སྲིད་པ་འཁོར་བ་གི་རྒྱུ་མི་བྱེད་པར་ཐལ། སྲེད་པ་གཅོད་བྱེད་ཡིན་པའི་ཕྱིར། ཤེས་སོང་། སྲེད་པ་གཅོད་བྱེད་ཡིན་པའི་ཕྱིར། འོ་དེ། སྲེད་པ་གཅོད་བྱེད་ཡིན་ན་སྲེད་པ་སྐྱེ་བའི་རྒྱུ་མ་བྱས་པས་ཁྱབ་པའི་ཕྱིར། སྲེད་པ་གཅོད་བྱེད་ཟེར་དུས་སྲེད་པ་བར་དུ་གཅོད་པ་ག་སྲེད་པ་མེད་པ་བཟོ་མཁན་ཟེར་གི་རོ། སྲེད་པ་འཁོར་བ་ནས་སྐྱེ་བ་ལ་སྐྱེ་མ་བཅུག་པ་བྱས་ནས་ད། སྐྱེ་བ་ལ་བར་དུ་གཅོད་པ་རེད་བ་དང་། འཁོར་བ་ནས་སྐྱེ་བ་ལེན་པ་ལ་ག་རེ་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་བར་དུ་གཅོད་ག་རེད། བདག་འཛིན་གྱི་གཉེན་པོ་བྱས་ནས་ནི་ག་རེ་རེད། འཁོར་བ་ནས་སྐྱེ་བ་ལེན་པ་བཀག་དགོས་རུང་། བྱས་ཙང་འདི་ཡིན་སོང་ཙང་། ཉོན་སྒྲིབ་སྒོམ་ལམ་སྟོབས་ཀྱིས་དག་པའི་ཏིང་ངེ་འཛིན་ཆོས་ཅན། བྱས་ན་སྲིད་པ་འཁོར་བ་གི་རྒྱུ་མི་བྱེད་པར་ཐལ། དེ་གཅོད་བྱེད་ཡིན་པའི་ཕྱིར། ཁྱབ་པ་མེད་ཟེར་ན་ཁྱབ་པ་ཡོད་པར་ཐལ། ག་རེ་ཟེར་དགོས་རེད། ཁམས་གསུམ་སྒྲོལ་བའི་བླ་མ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། གསེར་ཕྲེང་དགེ་འདུན་ཉི་ཤུའི་སྐབས་ལ་ཡོད་དྲན་སོང་། དཔལ་སྐོང་ཁ་ཐོག་ལ་ཡང་། གནས་གཙང་དུ་སྐྱེ་བའི་རྒྱུ་དེ་ག་རེ་ཡིན་ཟེར་ཡོང་དུས། བྱས་ན་སྤེལ་གཞི་ཟག་མེད། ག་རེ་ཟེར། སྤེལ་རྒྱུ་ཟག་བཅས་གཉིས། སྤེལ་རྒྱུ་ཟག་བཅས་ལ་ཡང་སྤེལ་གཞི་ཟག་མེད་གཉིས་ཀྱི་སྤེལ་ནས་འགྲོ་དགོས་རོ། འགྲོ་ཡོང་དུས་ག་ལ་ཡང་། ཆུང་ངུ་གསུམ་སྤེལ་འབྲིང་དྲུག་སྤེལ་ཆེན་པོ་དགུ་སྤེལ་ཟེར། འོ་དེ་འདྲ་བཤད་ཡ་ཡོད་རེད། བྱས་ན་ད་གང་ལྟར་ཀྱང་གནས་གཙང་དུ་སྐྱེ་བའི་རྒྱུ་དེ་སྤེལ་རྒྱུ་ཟག་བཅས་དུ་བཞག་གི་རེད་དང་། སྤེལ་གཞི་ཟག་མེད་བཞག་གི་རེད། ག་རེ་བཞག་གི་རེད་ལབ་ཡོང་དུས། གསེར་ཕྲེང་གི་དེ་ཁ་ཐོག་ལ་རྗེ་རིན་པོ་ཆེ་གིས་སྤེལ་རྒྱུ་ཟག་བཅས་དེ་འཁོར་བ་སྐྱེ་བའི་རྒྱུར་བཞག་གི་རེད། གནས་གཙང་རྒྱུར་བཞག་གི་རེད། སྤེལ་གཞི་ཟག་མེད་གནས་གཙང་སྐྱེ་བའི་རྒྱུར་བཞག་གི་རེད་པས་ཟེར་ན་བཞག་གི་མ་རེད་ཟེར། བྱས་ན་རྒྱུ་མཚན་ག་རེ་རེད། མི་བཞག་སྟེ། སྤེལ་གཞི་ཟག་མེད་ནི་སྲེད་པ་སྐྱེ་བའི་རྒྱུ་མ་ཡིན་ཏེ། ཁོ་སྲེད་པ་གཅོད་བྱེད་ཡིན་པའི་རྟགས་བཀོད་ཡོད་རེད། ཤེས་སོང་། བྱས་ཙང་སྲེད་པ་གཅོད་བྱེད་ཡིན་ན་སྲེད་པ་སྐྱེ་བའི་རྒྱུ་མ་ཡིན་པས་ཁྱབ་པར་ཐལ། འོ་དེ་རྟགས་གསལ་གཏོང་དགོས་ཡོད་རེད་ད། ཁྱབ་ལ་ནི་ད་ལྟ་གི་སྒོམ་ལམ་སྟོབས་ཀྱིས་དག་པའི་ཏིང་ངེ་འཛིན་ཆོས་ཅན། སྲིད་པ་འཁོར་བའི་གི་རང་འབྲས་སྲིད་པ་འཁོར་བ་མེད་པར་ཐལ། དེ་ཁོ་རང་སྲེད་པ་གཅོད་བྱེད་ཡིན་པའི་ཕྱིར། མེད་ན་ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་གི་རྒྱུ་མ་བྱས་པར་ཐལ། བྱས་དེའི་དངོས་རྒྱུ་ཡིན་པའི་ཕྱིར། ཡིན་པ་ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་ཡིན་པའི་ཕྱིར། འོ་ད་གཏོང་ན་དེ་གཏོང་བར་ཐལ། ད་པཎ་ཆེན་གྱིས་གསུངས་པ་ནང་བཞིན་བྱས་ནས་ལྷག་བཅས་དགྲ་བཅོམ་པའི་གཟུགས་ཕུང་དང་ལྷག་བཅས་དགྲ་བཅོམ་པའི་དངོས་རྒྱུ་དོན་གཅིག་ཡིན་ལབ་བཞག་ན། ད་གཏོང་ཡ་གལ་ཡོད་མ་རེད་དེ་ནི། འོ་ད་འདུག་སེ། དངོས་རྒྱུ་དོན་གཅིག་ཡིན་པ་ཞིག་ལབ་འདུག་ཨ། ད་ག་རང་དངོས་རྒྱུ་དོན་གཅིག་ཡིན་པ་འདོད་ལབ་བཞག་ན། ག་པ་དང་འགལ་འགྲོ་གི་འདུག་གཞུང་ག་རེ་དང་འགལ་འགྲོ་གི་འདུག་རིགས་པ་ག་རེ་དང་འགལ་གི་འདུག་དང་པོ་དེ་མགོ་ཚོས་དགོས་རོ། ཡ་ད་འགྲིག་གི་འདུག་ཕྱི་མ་དེ་ད་ཕྱི་མ་ག་རེ་རེད། མཚོན་བྱ་དེ་མ་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པ་དེ་མཚོན་བྱ་སྡུག་བསྔལ་བདེན་པ་མ་ཡིན་པར་ཐལ། དགྲ་བཅོམ་པ་ཡིན་པའི་ཕྱིར། བྱས་ན་དགྲ་བཅོམ་པ་ཡིན་ན་སྡུག་བསྔལ་བདེན་པ་མ་ཡིན་པས་ཁྱབ་པར་ཐལ། ད་ཚོད་གཏོང་དགོས་ཡང་། བྱས་ན་ལྷག་བཅས་དགྲ་བཅོམ་པ་ཆོས་ཅན། སྡུག་བསྔལ་བདེན་པ་མ་ཡིན་པར་ཐལ། སྡུག་བསྔལ་བདེན་པ་ཡིན་པར་ཐལ། ཟག་བཅས་མཚན་ཉིད་པ་ཡིན་པའི་ཕྱིར། དེ་གཏོང་དགོས་རེད་བ། ཟག་བཅས་མཚན་ཉིད་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་ཁྱབ་པ་ཡོད་པར་ཐལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་འདི་ཉིད་མཛད་པའི་ལེགས་པར་བཤད་པའི་གསེར་གྱི་ཕྲེང་བ་ལས། གལ་སྲིད་དངོས་པོ་གྲངས་ཙམ་ཡིན་པ། མདོར་ན་ཟག་བཅས་མཚན་ཉིད་པ་གང་ཡིན་པ་དེ་ཐམས་ཅད་སྡུག་བདེན་ཡིན་ནོ། ཞེས་གསུངས་པའི་ཕྱིར། རེད་སོང་། ད་དེ་ལ་ཡང་ལུང་གཅིག་ག་དྲངས་འདུག་ཟེར་ན། པཎ་ཆེན་གྱི་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་ཀུན་བཏུས་ཀྱི་ཊཱི་ཀ་ལེའུ་གཉིས་པ་ནས་ཡིན་པ་ཡོད་དྲན་སོང་། ཀུན་བཏུས་ལེའུ་གཉིས་པ། བྱས་ཙང་། གནས་གཙང་ལྔ་ཡིས་སེམས་ཅན་སྡུག་བསྔལ་བདེན་པ་གསུངས་པས་གསུངས་འདུག་དགྲ་བཅོམ་ལྷག་མེད་པ་མ་གཏོགས། མ་དག་པའི་གི་འཇིག་རྟེན་གྱི་ཐེག་དམན་འཕགས་པ་མཐའ་དག་སྡུག་བསྔལ་བདེན་པ་ཁས་བླང་ངོ་། ཞེས་གསུངས་པའི་ཕྱིར་ཏེ། དགྲ་བཅོམ་ལྷག་མེད་པ་མ་གཏོགས་ཟེར་འདུག་བྱས་ཙང་དགྲ་བཅོམ་ལྷག་མེད་པ་མ་གཏོགས་པའི་གི་མ་དག་པའི་གི་འཇིག་རྟེན་གྱི་ཐེག་དམན་འཕགས་པ་མཐའ་དག་སྡུག་བསྔལ་བདེན་པ་ཁས་བླངས་པ་ཡིན་པར་ཐལ། ད་དགྲ་བཅོམ་ལྷག་མེད་མ་གཏོགས་དཔེ་མི་འདུག་ཨ། ལྷག་བཅས་དགྲ་བཅོམ་དཔེ་འདུག་དཔེ་མི་འདུག་བྱས་ཙང་དགྲ་བཅོམ་ལྷག་མེད་པ་མ་གཏོགས། ཨ་ནི་མ་དག་པའི་གི་འཇིག་རྟེན་ཐེག་དམན་འཕགས་པ་མཐའ་དག་སྡུག་བསྔལ་བདེན་པ་ཁས་བླངས། མ་དག་པ་སྡུག་བསྔལ་བདེན་པ་གི་མ་དག་པ་རེད་བ། དག་པའི་ཞིང་ཟེར་ནས་སྡུག་བསྔལ་བདེན་པ་གི་དག་པ་རེད་བ། བྱས་ན་པཎ་ཆེན་འདི་འོག་ལ་མཚན་ཉིད་ལྔ་པ་དེ་ཡིན་ཁ་ཐོག་ལ་དག་ཞིང་སྡུག་བསྔལ་བདེན་པ་མེད་གསུངས་ཡོད། འོ་དེ་དག་པ་ཟེར་ནས་སྡུག་བསྔལ་དེ་དག་པ། སྡུག་བསྔལ་བདེན་པའི་གི་དག་པ། བྱས་ཙང་དགྲ་བཅོམ་ལྷག་མེད་པ་མ་གཏོགས་པའི་གི་མ་དག་པའི་འཇིག་རྟེན་གྱི་ཐེག་དམན་འཕགས་པ་མཐའ་དག་སྡུག་བསྔལ་བདེན་པ་ཁས་བླངས་པ་ཡིན་པར་ཐལ། འདོད་ལ་ནི་ལྷག་བཅས་དགྲ་བཅོམ་པ་ཞིག་སྡུག་བསྔལ་བདེན་པ་ཡིན་པར་ཐལ། དགྲ་བཅོམ་ལྷག་མེད་པ་མ་གཏོགས་པའི་གི་ཨ་ནི་ཐེག་དམན་འཕགས་པ་ཡིན་པའི་ཕྱིར། འཇིག་རྟེན་ག་ཟེར། མ་དག་པའི་འཇིག་རྟེན་གྱི་ཐེག་དམན་འཕགས་པ་ཡིན་པའི་ཕྱིར། དེ་ཡང་མ་དག་པ་གི་ད་འགྲིག་གི་འདུག་དགྲ་བཅོམ་ལྷག་མེད་པ་མ་གཏོགས། མ་དག་པའི་འཇིག་རྟེན་གྱི་ཐེག་དམན་འཕགས་པ་མཐའ་དག་སྡུག་བསྔལ་བདེན་པ་ཁས་བླང་ངོ་ཞེས་གསུངས་པའི་ཕྱིར། ལུང་འདི་གཉིས་དྲངས་དགོས་ད། གསེར་ཕྲེང་གི་ལུང་དང་གཅིག་ནི་ག་རེ་ཟེར། པཎ་ཆེན་གྱི་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་སྤྱིར་བཏང་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་དེ། ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་རེད་བ། སྤྱིར་བཏང་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་ལ། ལྷག་བཅས་དགྲ་བཅོམ་པ་སྡུག་བསྔལ་བདེན་པ་ཡིན་གསུང་དགོས་ཡིན་ན། སྤྱིར་བཏང་ད་ལྟ་རང་རྒྱུད་པའི་ལུགས་དང་མི་འདྲ་ལབ་དགོས་ཡིན་ན་ཡང་། དེ་ལས་དོགས་གཅོད་ཅིག་བྱས་ཡ་འདུག་དཔྱད་པ་བྱས་ཡ་འདུག་འོ་ད་འདི་ག་རྟགས་གསལ་འདི་གཏོང་བསྡད་ཀྱི་རེད། འོ་འདུག་ཟེར་ནས་ཡ། ད་མཚན་ཉིད་གཉིས་པ་མི་འཐད་པར་ཐལ། མཚན་ཉིད་གཉིས་པ་ག་རེ་རེད། རང་རྒྱུ་ལས་ཉོན་གྱི་འབྲས་བུ་ཟག་བཅས་ཀྱི་ཕུང་པོ་དེ་སྡུག་བསྔལ་བདེན་པའི་མཚན་ཉིད་བཀག་ཚར་སོང་ང་། ད་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཀྱི་ཕུང་པོ་དེ་སོང་། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཀྱི་ཕུང་པོ་དེ་ཆོས་ཅན། ཡ། ཀུན་འབྱུང་བདེན་པའི་མཚན་ཉིད་མི་འཐད་པར་ཐལ། ཨ་ནི་ཁྱབ་པ་ག་རེ་མ་ངེས་ལབ་སོང་སྟེ་མཚན་ཉིད་གཉིས་པ་མི་འཐད་པར་ཐལ། འདོད་ལྷ་ཡི་ཕུང་པོ་འཕེན་བྱེད་ཀྱི་ལས་དེ་མཚོན་བྱ་དེ་ཡིན་པ་གང་ཞིག་མཚན་ཉིད་དེ་མ་ཡིན་པའི་ཕྱིར། ཀུན་འབྱུང་བདེན་པ་རེད་དེ། ཨ་ནི་ཡིན་ནའི་མཚན་ཉིད་དེ་མ་རེད། མཚན་ཉིད་དེ་མ་ཡིན་པར་ཐལ། དང་པོ་དེར་ཐལ། ཀུན་འབྱུང་བདེན་པ་ཡིན་པར་ཐལ། ཀུན་འབྱུང་བདེན་པ་ལ་གསུམ་གྱི་ནང་ལ་ག་རེ་རེད། ལས་ཀྱི་ཀུན་འབྱུང་ཡིན་པའི་ཕྱིར། ཁམས་གོང་མ་གི་སྐྱེ་བ་འཕེན་བྱེད་ཀྱི་ལས་ལབ་ཚར་སོང་ང་། ཁམས་གོང་མ་མ་འདོད་ལྷ་གི་ཕུང་པོ་འཕེན་བྱེད་ཀྱི་ལས་དེ་འདོད་པའི་ལྷ་གི། ལས་ཀྱི་ཀུན་འབྱུང་ཡིན་པའི་ཕྱིར་ཏེ། ཁོས་བསྡུས་པའི་ལས་ཡིན་པའི་ཕྱིར་ཏེ། དེ་དེས་བསྡུས་པའི་བསོད་ནམས་ཀྱི་ལས་ཡིན་པའི་ཕྱིར། ཕྱི་མ་དེར་ཐལ། ཕྱི་མ་ག་རེ་རེད། མཚན་ཉིད་དེ་མ་ཡིན་པར་ཐལ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཀྱི་ཕུང་པོ་ལབ་རེད་བ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཀྱི་ཕུང་པོ་མ་ཡིན་ཏེ། དགེ་བ་ཡིན་པའི་ཕྱིར་གསུངས་ན་དེ། དགེ་བ་ཡིན་ན། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཀྱི་ཕུང་པོ་མ་ཡིན་པས་ཁྱབ་ཐལ། ཁྱབ་རེད་བ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་དེ་ལ་ག་རེ་ཡིན་དགོས་རེད། མི་དགེ་བ་བཞག་དགོས་དགོས་མ་རེད། རང་འབྲས་རྣམ་སྨིན་བདེ་བ་འབྱིན་བྱེད་དེ་ལ་དགེ་བ་ཡིན་པས་ཁྱབ། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་དེ་ལ་མི་དགེ་བ་ཡིན་པས་ཁྱབ། ཡང་སྤྱིར་བཏང་རང་འབྲས་རྣམ་སྨིན་སྡུག་བསྔལ་ཡོད་ན། རང་འབྲས་རྣམ་སྨིན་སྡུག་བསྔལ་སྐྱེད་བྱེད་ཡིན་ན་མི་དགེ་བ་ཡིན་པས་ཁྱབ། མིན་ན། རང་འབྲས་རྣམ་སྨིན་ཟེར་ན་རང་འབྲས་སྡུག་བསྔལ་སྐྱེད་བྱེད་ཡིན་ན་མི་དགེ་བ་ཡིན་པས་ཁྱབ། འདི་ལ་རྣམ་སྨིན་ལབ་འདུག་བ། ད་རྣམ་སྨིན་མ་ལབ་པ་བྱས་ནས་ད་ཁྱད་པར་གང་ཡང་མི་འདུག་ཡ། རང་འབྲས་སྡུག་བསྔལ་བདེན་པ་སྐྱེད་བྱེད་ཡིན་ན་རང་འབྲས་སྡུག་བསྔལ་སྐྱེད་བྱེད་ཡིན་ན། ག་རེ་ཟེར། དགེ་བ་མ་ཡིན་པས་ཁྱབ། རང་འབྲས་རྣམ་སྨིན་སྡུག་བསྔལ་སྐྱེད་བྱེད་ཡིན་ན་དགེ་བ་མ་ཡིན་པས་ཁྱབ་གསུངས་ཚར་སོང་ང་། ད་རང་འབྲས་སྡུག་བསྔལ་སྐྱེད་བྱེད་ཡིན་ན་དགེ་བ་མ་ཡིན་པས་ཁྱབ། རྣམ་སྨིན་མ་ལབ་པ་བྱས་ནས། རང་འབྲས་སྡུག་བསྔལ་འབྱིན་བྱེད་ཀྱི་ཕུང་པོ་ཡིན་ན་དགེ་བ། ག་ཟེར། དགེ་བ་ཡིན་ན་རང་འབྲས་རྣམ་སྨིན། རྣམ་སྨིན་མ་ལབ་པ་དེ་ཡ། རང་འབྲས་སྡུག་བསྔལ་འབྱིན་བྱེད་ཕུང་པོ་མ་ཡིན་པས་ཁྱབ། དགེ་བ་ཡིན་ན་ཁྱོད་ལ་འབྲས་བུ་སྡུག་བསྔལ་མེད་པས་ཁྱབ་ཐལ། དེ་ལ། དགེ་བ་ཡིན་ན་ཁྱོད་ལ་འབྲས་བུ་རྣམ་སྨིན་སྡུག་བསྔལ། འབྲས་བུ་སྡུག་བསྔལ་མེད་པས་ཁྱབ་ཐལ། ཁྱབ་ཀྱི་རེད་པས། དཔེ་ཆ་བལྟས་ནས་དཀའ་ལས་བརྒྱབ་བསྡད་དེ་ལ་སྡུག་བསྔལ་མེད་སྡུག་བསྔལ་མེད་པར་ཐལ། ལོ་དྲུག་དཀའ་བ་སྤྱད་ཡ་དེ་ལ་ཡང་སྡུག་བསྔལ་མེད་པར་ཐལ། ཕྱག་འབུམ་ཐེར་འཚལ་མཁན་དེ་ལ་སྡུག་བསྔལ་མེད་པར་ཐལ། ཕྱག་འཚལ་བའི་ལུས་ངག་གི་ལས་ཡོད་རེད་བ། ཕྱག་མང་པོ་འཚལ་སྟོང་ཕྲག་ཁྲི་ཁྲི་ཚད་ལྡན་གཅིག་ལ་འཚལ་ཡོང་དུས། ཡང་དེ་ལ་བརྟེན་ནས་བདེ་བ་སྡུག་བསྔལ་མི་སྐྱེ་བར་ཐལ། བྱས་ཙང་། ཕྱག་འཚལ་བའི་བྱ་བ་ལུས་ངག་གི་ལས་ལ། ལུས་ཀྱི་ལས་ལ་ཡང་སྡུག་བསྔལ་སྐྱེ་བར་ཐལ། བྱས་ཙང་། ཡོད་ན་ཕྱག་འཚལ་བའི་ལུས་ངག་གི་ལས་དེ་ཆོས་ཅན་དགེ་བ་མ་ཡིན་པར་ཐལ། དགེ་བ་རེད་མ་རེད། དགེ་བ་ཡིན་ན་ཁྱོད་ལ་འབྲས་བུ་སྡུག་བསྔལ་མེད་པར་ཐལ། འབྲས་བུ་སྡུག་བསྔལ་ཡོད་པར་ཐལ། བྱས་ཙང་དགེ་བ་ཡིན་ན་རང་འབྲས་སྡུག་བསྔལ་འབྱིན་བྱེད་མ་ཡིན་པས་མ་ཁྱབ་པར་ཐལ། བྱས་ཙང་མ་ཁྱབ་འདུག་བ། ད་དགེ་བ་ཡིན་ན་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་མ་ཡིན་པས་ཁྱབ་པའི་ཕྱིར། དེ་ཁྱབ་གསུངས་སོང་། ད་དེ་ཡི་རྣམ་སྨིན་མ་ཡིན་པའི་རྒྱུ་མཚན་ག་རེ་རེད། ད་དགེ་བའི་འབྲས་བུ་སྐྱེ་བའི་སྡུག་བསྔལ་སླེབས་ཀྱི་འདུག་བ། སྡུག་བསྔལ་ཡོད་པ་ད་ང་ཚོ་མང་པོ་ཅིག་ཁོ་སྒྲུབ་ཐུབ་ཀྱི་འདུག་བ། ཕྱག་འཚལ་བའི་ལུས་ངག་གི་ལས་ལ་ཕྱག་འཚལ་བའི་ལས་ལ་བརྟེན་ནས་དཀའ་ངལ་སླེབས་ཀྱི་འདུག་བ། དཀའ་ངལ་ག་ཚོད། ཚོར་བ་སྡུག་བསྔལ་གཅིག་རོ། དཔེ་ཆ་དཔེ་ཚོད་བཞིན་དུ་ཞིབ་པར་བལྟ་དེ་ང་ཚོ་ལ་དཀའ་ལས་ཡོད་རོ། དཀའ་ལས་དེ་ག་རེ་རེད། སྡུག་བསྔལ་ཡིན་པའི་ཕྱིར། བྱས་ཙང་དེ་ཡིན་སོང་ཙང་དགེ་བ་གི་འབྲས་བུ་དེ་ལ་སྡུག་བསྔལ་ཡོད་པའི་ཕྱིར། ཇི་ལྟར་རང་འབྲས་རྣམ་སྨིན་སྡུག་བསྔལ་མེད་དེ། དེ་འདྲ་གི་འབྲས་བུ་སྡུག་བསྔལ་ཆོས་ཅན། དགེ་བའི་ལས་དེ་གི་རྣམ་སྨིན་མ་ཡིན་ཏེ་ཡང་། དེ་བསམ་བཏང་དགོས་ད། རང་རྒྱུད་པ་མན་ཆད་ཀྱིས་རང་འབྲས་རྣམ་སྨིན་སྡུག་བསྔལ་ཅི་བྱེད་དེ་ལ་དགེ་བ་ཡིན་མི་ཁྱབ་ཟེར་གི་རེད། རང་འབྲས་རྣམ་སྨིན་སྡུག་བསྔལ་ཅི་བྱེད་དེ་ག་ད་གི་ག་ལ་སོང་། རང་འབྲས་རྣམ་སྨིན་བདེ་བ་ཅི་བྱེད་དེ་ལ་དགེ་བ་ཡིན་མི་ཁྱབ། རང་འབྲས་རྣམ་སྨིན་སྡུག་བསྔལ་ཅི་བྱེད་དེ་ལ་མི་དགེ་བ་ཡིན་མི་ཁྱབ་ཟེར་གི་རེད། གྲུབ་མཐའ་གོང་མ་ཐལ་འགྱུར་ལུགས་ལ། རང་འབྲས་རྣམ་སྨིན་བདེ་བ་ཅི་བྱེད་ཙམ་ལ་དགེ་བ་བཞག་གི་མ་རེད། རང་འབྲས་རྣམ་སྨིན་སྡུག་བསྔལ་ཅི་བྱེད་ཙམ་ལ་མི་དགེ་བ་བཞག་གི་མ་རེད། གྲུབ་མཐའ་ཡི་ཁྱད་པར་ཡོད་རེད། ད་ཡང་ད་གིན་ང་ཚོ་རང་རྒྱུད་པ་མན་ཆད་ལ། རང་འབྲས་རྣམ་སྨིན་སྡུག་བསྔལ་ཅི་བྱེད་དེ་ལ་དགེ་བ་ཡིན་པས་ཁྱབ་ཀྱི་ཡོད་རེད། དེ་ཡིན་ག་དགེ་བ་ཡིན་ན་རང་འབྲས་རྣམ་སྨིན་སྡུག་བསྔལ་ཅི་བྱེད་མ་ཡིན་པས་ཁྱབ་དགོས་རོ། རེད། དེ་ཡིན་ནའི་དགེ་བ་ཡིན་ན་རང་འབྲས་སྡུག་བསྔལ་འབྱིན་བྱེད་མ་ཡིན་པས་ཁྱབ་ཀྱི་མི་འདུག་བ། བྱས་ཙང་ད་དེ་གི་རྣམ་སྨིན་སྡུག་བསྔལ་འབྱིན་བྱེད་མ་ཡིན་དགོས་རེད། ད་དེ་གི་དགེ་བའི་འབྲས་བུ་བྱས་པའི་སྡུག་བསྔལ་ཡོད་ན་དེ་དགེ་བ་དེ་གི་རྣམ་སྨིན་གྱི་འབྲས་བུ་མ་ཡིན་ཏེ། ད་ང་ཚོ་སྤྱིར་བཏང་འབྲས་བུ་ལྔ་ཡི་ནང་ལ་ཡང་རྣམ་སྨིན་གྱི་འབྲས་བུ་གི་དོན་ག་རེ་བྱ། བདག་པོའི་འབྲས་བུ་དང་སྐྱེས་བུ་བྱེད་པའི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་རེ་རེ་གི་དོན་གོ་དགོས་རེད་བ། ང་ད་ཚོ་བཏང་པ་ཡིན་ན་དེ་ནི་ཕར་གཏོང་རྒྱུ་ཡོད་རེད་ད་དེ། ཡ། མཚན་ཉིད་དུ་མི་འཐད་པའི་ཐལ་བ་འགྲིག་ཚར་སོང་ཨ། འོ་ད་འདུག་སེ་བྱས། བྱས་ཙང་ཀུན་འབྱུང་བདེན་པ་ཡིན་ན་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་ཀྱི་ཕུང་པོ་ཡིན་དགོས་ཀྱི་མ་རེད་བ། བྱས་ཙང་ཀུན་འབྱུང་བདེན་པ་ནང་ལོགས་ལས་ཀྱི་ཀུན་འབྱུང་དེ་ལ་བསོད་ནམས་ཀྱི་ལས་དང་བསོད་ནམས་མ་ཡིན་པའི་ལས་དང་མི་གཡོའི་ལས་གསུམ་ཡོད། མི་གཡོའི་ལས་དེ་ཁམས་གོང་མ་འཕེན་བྱེད་ཀྱི་ལས་རེད་བ། བསོད་ནམས་ལས་དེ་བདེ་འགྲོ་ལྷ་དང་མི་འཕེན་བྱེད་ཀྱི་ལས་རེད་བ། བྱས་ཙང་དེ་འདྲའི་གི་བསོད་ནམས་ཀྱི་ལས་དང་མི་གཡོའི་ལས་གཉིས་པོ་དེ་ཀུན་འབྱུང་བདེན་པ་རེད། ཡིན་ནའི་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་མ་རེད། རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་དེ་ལ་ཨ་ནི་དགེ་བ་ཡོད་མ་རེད། བྱས་ན་དགེ་བ་ཡིན་ན་རང་འབྲས་རྣམ་སྨིན་སྡུག་བསྔལ་འབྱིན་བྱེད་མ་ཡིན་པས་ཁྱབ། འདུག་སེ། ད་ཡིན་ནའི།